Baby, good morning. Busy, good morning. Good morning, good morning. དེ་ལ་good morning. དེ་good morning. ད་good morning. ཨོ་ད་ད་རིང་གི་བརྙན་ཐུང་ཞིག་ཐོག་ཡ། ངས་Bollywood style ལ་start བྱེད་དགོས་བསམ་སོང་ཡ། ག་ཅི་རེད་ལབ་ན་ད་view ཁོ་རང་ཨེ་འདྲ་ཞིག་ད་ག་འདྲ་སྙིང་རྗེ་མོ་འདུག་ཨ་མ་མ་མ་སྙིང་རྗེ་རེད་དེ་ཡ་view ཁོ་རང་། ཞུ་ཡི་ང་བོ་ལངས་བ་ད་ཁོ་རང་ཡ། video མ་ཁྱེད་རང་འདྲ་ཐིག་དེ་ཡ། ག་རེ་ན་view ཁོ་རང་སྙིང་རྗེ་རེད་དེ། ཨིན་ཁྱོད་རང་ཚོ་ལ་ངེད་ཀྱི་ད་ལྟ་view སྟོན་གི་སྟོན་གི་ཆུ་གོ་ལེ། སཱ་དུ་བ་ཨེ་སཱ་དུ་བ་ཨེ་ང་ཚོ་ཚང་མ་སཱ་དུ་བ་ཨེ་སཱ་དུ་བ་ཨེ་སཱ་དུ་བ་ཨེ་ང་ཚོ་ཚང་མ་སཱ་དུ་བ་ཨེ་སཱ་དུ་བ་ཨེ་སཱ་དུ་བ་ཨེ་ང་ཚོ་ཚང་མ། ད་ཨེ་འདྲ་འདྲ་བོ་ཡ། view ད་འདི་འདྲ་འདྲ་བོ་མང་པོ་འདྲ་བོ་ཞིག་མཐོང་སོང་ད་ཡ། མཐོང་ཡ་ད། ཡིན་ནའི་ཏིག་ཏིག་ཅིག་ཡ་མ་འདྲ་བ་འདྲ་བོ་ཞིག་འདུག་ཡ་view དེ། ད་འདི་རྩྭ་འདི་ཚང་མ་ཡ་ཡུལ་ལྗང་གུ་ལྗང་གུ་བྱས། འདི་ཁང་པ་འཛུལ་ད་སྙིང་རྗེ་རེད་འདུག་ཡ། ཁང་པ་ཡི་ཏིས་མ་འདྲ་བ་འདུག་སྙིང་རྗེ་རེད་འདུག་ཡ། ཁང་པ་བི་ཨེ་འདྲ་ཞིང་ཁ་བར་དུ་ལ་ཡ། དེ་ལ་ཁང་པ་ཞིག་ཡོད་ན་ཕ་གི་ལ་བི་ཁང་པ་ཞིག་འགྲོ་མི་འདུག་ཡང་དེ་ནས་གེབ་ཏི་ཤ་ལ་ཕ་གི་ལ་ཡི་ཁང་པ་ཞིག་ཁང་པ་གཅིག་མ་སྦྱར་གྱི་འགྲོ་སྙིང་རྗེ་རེད་འདུག་ཡ། ཨ་མ། ད་ཁྱེད་རང་ཚོ་ཡང་ཀེམ་ར་ནང་ལ་ཡང་ག་འདྲས་མཐོང་གི་ཡོད་ན་གང་ཤེས་ཡ། ཡིན་ནའི་ཨེ་འདྲས་ཁ་ཐུག་ལྟ་གི་ར་སོ་སོ་གི་ད་མིག་གི། view འདི་འདྲའི་སྙིང་རྗེ་མོ་འདུག་ཡ། ཨ་མ་མོ་སྙིང་རྗེ་རེད་ད། ཨེ་འདྲ་ཚང་མ་ལྗང་གུ་ལྗང་གུ་ཡ། རྩྭ་ལྗང་གུ་དཔེ་མང་པོ་མཐོང་མྱོང་ད། ཡིན་ནའི་རྩྭ་འདི་འདྲའི་རོ་ལྗང་གུ་ད་ཡ་མཐོང་མྱོང་མེད་ཡ། ཨེ་སྙིང་རྗེ་མོ་ད། ཨ་མ་མོ་མོ་མོ། view ད་ཨ་མ། འདི་རེད་ད། Breathtaking view རེད་དངོས་གནས་ཁོ་ར་ཨ་མ། ད་དེ་འདྲའི་འདྲ་བོ་ས་ཆ་ལ་དངོས་གནས་ཁོ་ར་སླེབས་པ་ལ་ཅོག་སོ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 ་ཆེན་པོ་ཡོད་བསམ་གྱི་འདུག་ཡ། ཨ་མ་སྐྱིད་པོ་རེད། ད་ཧ་ལེ་ཧ་ལེ་ཉི་མ་ཤར་སླེབས་འདུག་ཡ། ད་ལྟ་ཞོལ་ལྔ་བོ་རེད་ད་ཡ། ཉི་མ་ཨེ་འདྲའི་ཤར་སླེབས་འདུག་ཞོལ་ལྔ་བོ་སོ་སོ་གཅིག་པོ་ཨེ་འདྲའི་walk ཅིག་འགྲོ་རོགས། ཡང་སོ་སོ་གི་presence དེ་ཧ་གོ་འདུག་ད། སོ་སོ་ག་འདྲས་གལ་ཆེན་པོ་ཡོད་མེད་ཡ། འོང་དེ་སོ་སོ་དཔེ་ཡག་པོ་ཧ་གོ་འདུག་ཡ། དེ་འདྲའི་འགྲོ་ས་ཆ་སླེབས་འདུག་འོ་ནི། འོ་ཅེ་ད། ཨ་མ། ཁྱོད་རང་ཚོ་འགྲོ་བཞིན་གནས་པའི་དུས་ཚོད་སྟོང་པ་འགྲོ་བཞིན་ན། ས་ཆ་ཨེ་འདྲའི་འགྲོ་བཞིན་ལ་འགྲོ་ན་ཡག་པོ་འདུག་ད་ལེ། In this beautiful world, you and me. In this beautiful world. སྐྱིད་ད་སྙིང་རྗེ་མོ་འདུག་ས་ཆ། ཨ་མ། ཞོ་ཞོ་walk འགྲོ་འབའ་ནི། ཨ་ཡ་སྐྱིད་འདུག་སྤུ་གུ་ཡང་ནང་ལོགས་རྙེད་ཞེས་ར། སྤུ་གུ་ཡར་ལངས་ན་པཱ་ལགས་ལ་གོ་འགྲོ་བསམ་མེད་བྱ། Guten Morgen, guten Morgen. Breakfast ཟ་ད་breakfast ཁྲིད་ལེ་ད་འཇིག་རྟེན་breakfast ཟ། ཞོགས་ཇ་ཟ་ལ། ཁོང་ཚང་མ་relax བྱེད་འདི་བསྟན། ཁོང་ཚོ་ད་ཉི་མ་ཁ་ཤས་ཤིག་ངས་ལས་ར། འོ་དེ་དེ་དེ། ཁོང་ཚོ་ད་ཀོ་ན་ཀོ་ན་ཧ་གོ་ར་དེ་དེ་ཡ། local ཆ་དེར་ད་དེ་ལ། अपना इलाका རེད། local ཆ་དེར་དེ་local འགྲོ་དེ་ད་དེ། Pizza། ག་རེ་དེ་མིང་ངོ་ལ་ད། ཅེ་རི་སྐད་དུ་དེ་ལ། ཨེ་ཀེ། ཅེ་རི་ཡང་ཉོ་ཤུ་སྐད་དུ། ཞིམ་པོ་དེ། ཟ་ཡ་དེ་བཟང་བ་ར། དེ་ཅེ་རི་ཨེ་འདྲ་བས་ཨ་བ་སྐད་ཞིག་པོ་ནི་ཧོ་ར། དེ་ལ། ཨེ་འདི་ལྟ་ད་ཨ་མ། ས་ཆ་སྐྱིད་བྲལ་དུ་ད། ས་ཆ་ཞིང་ཁ་ཞིང་ཁ་འགྲོ་ཡོ། ཨ་མ། ལྷོད་ལྷོད་ཞུ་རེ་ཞིག་ས་ཆ། Peace རེ་ཞིག peace peace། ཡ་དེ་ཚོ་ཤོད་འགྲོ། ཝལ་ཌི་དེ་ཚོ་ལ་ད། དེ་ཚོ་གང་གང་། Bayerischer Wald. Bayerischer Wald ད་ལས་ས་རོ། ཡིན་ནི་ཁྱོད་འཁྱམ་འཁྱམ་ག་བ་ཁྲིད་ད་ད། Der Wald ནང་ལ། ཨ། Forest. ཁོ་ངའི་ཨ་ཅེ་འདིར་ད་best friend ར། ཨའུ་ཞ་མ་གཅིག་ཕྱིན་ན་ལམ་སང་བསྟན་འཛིན་ལི་རོ། ལོག་པ་ཆེ་བ། རེད་མ་རེད། ད་ལོག་ཆེ་མགྱོགས་པ་ཁྱིན་ལེ་རེད། Security guard ངེད་ཀྱི་bodyguard། ས་ཆ་ཁུག་ཀྱོག་ཨེ་འདྲའི་འགྲོ་ཆ་ལེ་ར། ཨ་ནི་སྐྱིད་པོ་འདུག་ད། དངོས་གནས་ཧོ་ར། སྤུ་གུ་དེ་ཚོ་སེམས་པ་ལྷོད་ལྷོད་སྐྱིད་པོ་བྱུང་རོགས། ཨ་ནི་སོ་སོ་ཡི་སེམས་པ་སྐྱིད་པོ་འདུག་ད། ད་ཁོང་ཚོ་ཚང་མ་མགྱོགས་པ་རེ་རེ་ཅིག་ཁྱེར་འགྲོ་འདོད་ད། མགྱོགས་པ་གཅིག་གཅིག་ཁྱེར་འགྲོ་འདོད་ད། གཡས་གཡོན་ཚོ་ཚང་མ་ད་མཐའ་དེ་ཚོ་ཚང་ལྗང་གུ་ལྗང་གུ་གནམ་ད་ཀུ་ཅོ་རི་མོ་བྲིས་རྒྱུ་ནང་བཞིན་འདུག་ཨ་མ། ས་ཆ་ཡོད་ཀྱུ། འདི་ནང་ཞིག་ཏུ། ཀྲི་སི་ཊི་ཡ་ནོ་རི་ནལ་ཌོ་ག་ཅིག་དེ། ནམ་བར་7། CR7། འཇོག་ལ་ཡིན་འཇོག་ལ་ཡིན་ཙམ་ཙམ། ལེ་བ་ད་ཧོ་ར་རི་གང་ས་འགྲོ་འགྲོ་ཞིག་ད། ཁོང་ཚོ་ང་རི་གང་ཁྲིད་འགྲོ་ཞིག་ད་ར་མི་ནོར། མེན་ག་རེ་ཡོད་ད་པི་རི་གང་། རི་པ། རི་པ། ཡར་འགྲོ་འོ་བསམས། འདི་ནི་ད་ས་ཆ་དེ་ད་འདི་ད། ས་ཆ་དེ་ག་འདྲ་སྐྱིད་མྱོང་བ་འདུག་ས་ཆ་འདི་འདྲ་འགྲོ་ལེ་ར་ཡ་གཞས་བཏང་གིན་འགྲོ་གི་འདུག་ཡ་གཞས་ག་རེ་བཏང་གིན་འགྲོ་ད་ཝེ། दीवाना मैं चला उसे ढूंढने बड़े प्यार से दीवाना मैं चला आम क्या है समा क्या आसमां मस्ती में है सारा जहां खिला खिला है मौसम। ཚ་བོ་བཏང་ས་ཚ་བོ་བཏང་ས། འདི་རེད་ད་འོ་ནི། ས་ཆ་འདི་འདྲ་འགྲོ་ལ་ཤོད་ད་ནི། གཞས་འདི་ཚང་མ་སེམས་པ་འདི་ནས་ཐོན་ལི་ཡོད། འོ་འདི་རེད་ད་ད། དངོས་གནས་ཁོ་རང་སོ་སོའི་སྐྱིད་པོ་ཆགས། ཡིན་ད་གཙོ་བོ་ད་ང་ཚོ་འདིར་སླེབས་དགོས་དེ་སྤུ་གུ་དོན་དག་སླེབས་རོགས། སྤུ་གུ་འདི་ཚོ་སྐྱིད་པོ་བྱུང་ཡིན་དོན་དག་སྤུ་གུ་གི་གོང་ཚད་རོགས་དོན་དག་དུས་འདྲ་གཉིས། སྤུ་གུ་སྐྱིད་པོ་བྱུང་ན་ཡིན་སོ་སོའི་སེམས་པ་སྐྱིད་པོ་ཆགས་ཀྱི་འདུག་འོ་འདྲ་རེད་ཤག་ད་རེད་ད་ཨ་ནི་ས་ཆ་དེ་ལ་ད་ང་ཚོ་ག་ཡིན་ད་ག་ཅི་ནས་འདྲ་རོ་སླེབས་འོར་ད་ང་ཚོ་ས་ཆ་དེ་འདྲ་ལ། རྩྭ་ཟ་བ་རེད། ད་མིན་ད་ང་ཚོ་ད་འདི་ར། མིན་དོག་དོག་ར། གུང་སེང་ར། གུང་སེང་པིས། ཏག་ཏག་ག་ས་ཚིག་འདི་ད་ར་ཟ་ང་ཟིང་ངེ། ས་ཡོད་མ་རེད། པིས་ཧེག་ཊིག་འདུག་འདི་ལ་ག་ས་ཕྱི་ལོགས་ལ་དེ་ཕྱིན་ན། ད་ལ་དེ་དང་བི་ཌིའོ། ང་ཚོ་ཨིན་ཇོ་ཡེ་བྱེད་ཀྱི་འདུག་རེད་ད་ར། མིན་ད་གཙོ་བོ་ད་སྤུ་གུ་དེ་འདྲ་སླེབས་པ་ར་ང་ཚོ། ར། དེ་མོ་ཊ་ཡོད་མ་རེད་འཇམ་ཐིང་ཁུ་སིམ་པོ། ཁུ་སིམ་པོ་ར། Stress free. དངོས་གནས་ཧོ་ར། ང་ཡོད་ལས་བྱ་དེ་འོན་ཏེ་ཧ་གོ་འདུག་སུ་སུ། དངོས་གནས་ཧོ་ར། ཕིལ་དངོས་གནས་ཧོ་ར་དཔེ་ཡག་པོ་བྱེད་ཀྱི་འདུག་ད་ཨ་ནི་རིན་འཛིན་ལ་ད་རིན་འཛིན་ཁྱོད་རང་ཧ་འདྲ་བྱུང་སོང་ད་དེ་ལ། ལས་ཀ་ཚང་མ་དྲན་པ་ཅིག་དེ། རེད་ར་དངོས་གནས་ར་ལས་ཀ་བྱེད་ལས་ཀ་བྱེད། ལས་ཀ་བྱེད་ལས་ཀ་བྱེད་ཨ་ནི་ང་ཚོ་ཨེ་འདྲས་འགྲོ་དེ་ནི་སྐྱིད་པོ་འདུག་ཡ། མིན་ད་གཙོ་བོ་དེ་ག་རང་ར་ད་མི་ཚེ། ར། སང་ཉིན་ག་བྱུང་སང་ཉིན་ག་བྱུང་ང་ཚོ་ཤེས་ཐུབ་མ་ར། འོ་ཅེ་ད་སུ་ཚོ་ད། आज मैं जियो ལས་དེ་ར། आज मैं जियो। आज मैं जियो। ཨ་མ་ཀེ་ཤ་མོ་ཡོད་ཡག་པོ་ཞིག་ར། ང་ཚོ། ཁ་ཅིག་ཁ་ལག་ཟས་མེད། ཨོ་ཧོ། བསྟན་འཛིན་ལ་གཅིག་རག་སོང་། བསྟན་འཛིན་ག་རེ་རག་སོང་དེ་ལ། ག་རེ་ག་ཅིག་ཕུཊ་པི་རིན་ཊི་རེད། ཁྲོམ་གྱི་འོ་ད་རེད། རེད་ལབ་ན་ག་རེ། རེད་ལབ་ན་ག་རེ། ཤ་བ། ཤ་བ་ཡ་ཤ་བ། ཨོ་ཤ་བ། དེ་མཁས་པ་མང་པོ་ཞེ་ཅིག་སླེབས་ཤག་དེ་ལ། ཡིན་ད་ད་ལ་ད། ནེ་ཤ་ནལ་ཇོ་གྷ་ར་ཕི་མཁས་པ་དེ་ཚོ་ལ་ད། ག་རེ་འདུག་ལ་འདི་ག་རེ་འདུག་ག་རེ་ཡ་ཕུཊ་པི་རིན་ཊི། ཁོ་འདིར་ད་ནེ་ཤ་ནལ་ཇོ་གྷ་ར་ཕི་གི་སི་པེ་ཤ་ལིསི་ཊི། དངོས་གནས་བ་ར་ཡག་པོ་ལབ་ཡོད་ད། དངོས་གནས་བ་ར་ཁྱི་སྤྱང་ག་རེ་ཡིན་ག་རེ་ཡིན་ཨ། དེ་ལབ་ཡོད་ད། དངོས་གནས་ཚང་མ་སི་པེ་ཤ་ལིསི་ཊི་རེད་ཤག་དེ་ལ་ཚང་མ། འདྲ་མི་འདྲ་ར་ཡི་དེ་ཤིང་ནགས་པ་རུ་སླེབས་ར། ཁྱད་མཚར་འདུག་བསམ་ཁྲུན་ཟེར་ད། གང་ཡིན་ན་ཁ་ལག་རོ་ཟེར་རོ་ཁྱེད་འུ་ཁྱིམ་ཡ། ཅོ། ཁོ་ཐང་ཆེ་ཤི་ད་ཁོ་ཀྱང་ཁྱི་འགྲོ་ཡོད་ད། ར་ཐང་ཆེ་ས་འཇིག་རྟེན། འཇིག་རྟེན་ཐང་ཆེ་སེ། ཐང་ཆེ་སེ་ལེ། ཨ་ལེ་ཐང་མང་པོ་ཆེ་སོ། ག་དུ། ཨ་ལེ་སྨད་ཏྲ་གླིང་དུ། ཨ་ལེ་ལེ་ལེ། འཇིག་རྟེན། ད་པ་རེ་ག་ལེ་ག་ལེ་ཐང་ཆེ་གི་འདུག་ད། མ་འགྲོ་བར་ཐམས་ས་པར། ཨ་ཡེ། ད་དེ་ལ་ཡོད་ད། མི་ཚེ། ཡིན་སུ་སུ་སྤུ་གུ་སྐྱ་ཡོད་ད། སུ་སུ་དཀའ་ལས་ཁག་དེ་ཡོད་ད། ཡིན་ནའི་ཡང་དཀའ་ལས་སྐྱིད་པོ་དེ་རེད་ཤག་ དཀའ་ལས་སེམས་པ་སྐྱིད་པོ་བྱས་འོ་འདི་རེད། འོ་འདི་རེད་ལ་ཡིན་ད། པོ་ལ་ནེ། ད་རིང་ཨ་ལེ། ད་རིང་ང་ཚོ་སྐྱིད་པ་ལ། སང་ཉིན་རེད། ཞོགས་ཀས་སྔ་པོ་ལངས་ནས་དེ་ལ་ལྟ་འདམ། ཞོགས་ཀས་སྔ་པོ་འདུག་ནས་ག་འགྲོ་རེད། རྩེད་མོ་རྩེ་ག་འགྲོ། པ་པི་པ་ལ་པ་པི་ཡོང་པ་པི། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་ དུ། ད་ང་ཚོ་གྷི་རིལ་བྱེད་སི་ཊར་ཊི་བྱེད་དུ་ཡོད་རེད། ད་ང་ཚོ་གི་ཡོད་ནས་མེད་ནས་སི་པེ་ཤ་ལིསི་གྷི་རི་ལར་བོའི་ར་མིག་དམར་ར། གྷི་རིལ་བྱས་རེད་ད་རེད། ད་ད། གཡས་གཡོན་འདི་ཁོར་ཡུག་འདི་ཚོ་ལྟ་ད་ད། ཨ་མ་མ་མ། ས་ཆ་འདི་འདྲའི་སྐྱིད་པོ། ད་དེ་ལ་གྷི་རིལ་འགྲོ་ཕྱིན། ཌི་རིང་སི་འགྲོ་ཕྱིན་དེ་རེད་ལ་ཡིན་ད། སྐྱིད་པོ་ད་ར་ད་སྐྱིད་པོ་ད་ར་མི་མ་ར། རོ་མི་ཚེ་གཅིག་ལས་མེད་སེམས་པ་སྐྱིད་པོ་ཞུ་ལས་ད། དེ་ཡིན་ད། སེམས་པ་སྐྱིད་པོ་ཞུ་ཡིན་ད་ཡིན་ད་ཡིན་ད། ཡིན་ད་ཡིན་ད། ཤ་ཏ་དེ་རེད་ལེ། ཁོ་ཚོ་མཐོང་ཁུར་དེ་ཀུ་ཅོ། ཡ་དེ་ན་དགོང་དག་ང་ཚོ་ཕ་ལ་ཀ་འགྲོ་ཡ་རེད་ད་ཨེ་ཀུ། ག་ལ་འགྲོ་ཡ་རེད། མི་ཤི་རྒྱུ་དེ་ཚོ་དེ་ས་ལ། ད་ཀུ་ཅོ་ཟེར་དེ་དེ་བ་ནི་དེ་རོ་ཝང་ཞིག་ཏུ་དེ། དེ་ཚོ་ང་ལ་དེ་མུན་ཅན་ནི་དེ། མུན་ཅན་ནི་ཞེ་ན་ངོ་ག་སྐད་བཏང་ཞིག་དེ་དེ་ཚོ་ཡི་དེ། འགྲོ་ཡ་ད་དགོང་དག་ཆུ་11་12་ལ། ཀུ་ཅོ་གསུམ་དེ་ཚོ་ང་ཞེ་ན་ངོ་ག་སྐད་བཏང་འདུག་ད་དེ། ད་རང་པོ་དེ་ནས་ནི་ད་དེ་རྒྱུ་མ་ཤ་དེ་ཞེ་ན་བར་དེ་དེ་དེ། ཀུ་ཅོ་གསུམ། དེ་ཀྲོ་ནི་གཅིག་རང་ལེར་དེ། ཀྲོ་ནི་ དེ་ད་ལྟ་དེ་ཞེ་ན་ངོ་ངེ་གཅིག་ད་ལྟ་དེ་དེ་དེ། མིག་དམར་གྱི་གདོང་པ་ད་ན་ད་ཀུ་ཅོ་འབྲོང་ཁྲི་མཐོང་ཡ་འགྲོ་འདུག་ད། ད་ང་ཚོ་ད་ལྟ་ཨི་ཝི་ནིང་ཝོག་འགྲོ་དེ་ཡོད། ཤིང་མ་ཤི་ས་ཡིན་པ་ད་ལྟ། ང་ཨེ་ནི་ཕྱིན་ཏེ་ཨོ་ཁེ། ཁྱོད་ཤེས་ལེ་ད། གཅིག་གཉིས་གསུམ། ཁྱེད་ཚོ་མི་མི་ཚེ་ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་སྐབས་ལས་དྲན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁ་མཉམ་དུ་གནས། ང་རི་ཐ་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ཉིད་སེམས་ཁ་ཤས། ཁྱེད་མཉམ་སྐྱེལ་པའི་དུས་ཚོད་གང་རེ་རེ། ངའི་མིག་བཙུམ་པ་ད་མཐོང་། ང་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན།